འཛམ་གླིང་ཕྱོགས་མཐའ་གང་སར་བཞུགས་པའི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་རིང་གི་བརྙན་ཐུང་དེ་བརྗོད་གཞི་གཙོ་བོ་གང་ཡིན་ཞུས་པ་ཡིན་ན། རྣམ་པ་ཚོས་མཁྱེན་གསལ་ལྟར་རེད། ང་རང་ཚོ་ཡོངས་གྲགས་ལ་སྨན་པ་ཁ་བ་དཀར་པོ་ཁོང་གིས་གསར་འཛུགས་གནང་པའི་བོད་ཀྱི་སྐུ་མཉེ་ཁང་དང་བོད་ལུགས་སྨན་ཁང་དེ་གཉིས་ངོ་སྤྲོད་ཞུ་ཡ་ཡིན། དེ་སོང་ཙང་དེའི་བརྒྱུད་རིམ་ཆ་ཚང་ཅིག་བརྙན་པར་གྱི་ལམ་ནས་རྒྱ་ཆེའི་གཟིགས་མོ་བ་རྣམས་ཀྱི་སྤྱན་ལམ་དུ་གཟིགས་འབུལ་ཞུ་ཡ་ཡིན། གསན་རྒྱུ་དེ་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ཐུགས་རྗེ་ཆེ། བོད་ཀྱི་སྐུ་མཉེ་ཁང་དེ་བོད་སྨན། ཨེམ་ཆི་ཁ་བ་དཀར་པོ་ལགས་ཀྱི་སྨན་ཁང་། བོད་ཀྱི་སྐུ་མཉེ་ཁང་དེ། ཨོ། བཀྲ་ཤིས་བདེ་ལེགས་ཨེམ་ཆི་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བོད་ཀྱི་སྐུ་མཉེ་ཁང་། ལགས། ཨེམ་ཆི་ལགས། སྨན་ཁང་དང་འབྲེལ་བའི་ངོ་སྤྲོད་ཅིག་འདི་གནང་རོགས་གནང་། ལགས་ལགས་ལགས་སོ། ལགས་ལགས་སོ། ལགས་ལགས་སོ། དེ་རྣམ་པ་ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། ཐོག་མ་དེ་ལ། དེ་ནས་དེ་འདྲ་ང་ཚོ་འདི་ག་རེ་ཟེར་རེད། འདི་མིང་དེ་ང་ཚོ་བོད་ཀྱི་སྐུ་མཉེ་ཁང་། ལགས་སོ། སྐུ་མཉེ་ Tibetan Healing Centers ཨིན་ཇི་ནང་དུ་བྲིས་ཡོད་རེད། ལགས་སོ། ང་ཚོའི་གཙོ་བོ་འགྲོ་དེ་དེ་འདྲ་ཁོ་རང་གི་ཅིག་སྒྲོམ་གཞི་འདྲ་བོ་དེ་བོད་ཀྱི་སྐུ་མཉེ། ད་བོད་སྐུ་མཉེ་ཟེར་ན་ང་ཚོ་ཚང་མ་མང་ཆེ་མཁྱེན་གྱི་རེད་བ། ད་དེང་སང་ཨིན་ཇི་སྐད་ལ་ཡིན་ན་མ་སཱཇ་ལབ་ཀྱི་ཡོད་རེད་བ། ཡིན་ན་ང་ཚོའི་དེ་དེ་འདྲ་ཧི་ལིང་མ་སཱཇ་ཟེར་དུས་ད་སྐུ་མཉེ་དེ་སྨན་བཅོས་དང་འབྲེལ་བའི་གི་མ་སཱཇ་རེད། ཡིན་ན་ཡང་ད་དེ་ལ་ཡང་ཅིག་གི་ལྷོད་ལྷོད་ཆགས་ཡག་གི་སྐུ་མཉེ་བྱེད་ག་ཡོང་གི་ད་དེ་འདྲའི་མང་པོ་ཅིག་ཡོད་བསྡད་པ་རེད། དེ་བྱས་རེད། ང་ཚོའི་དེ་ད་དེ་ནས་ཡང་དཔེར་ན་ཆ་བཞག་ན་ནི་ང་ཚོའི་དེ་འདྲ་དེ་ཚོ་ད་བོད་སྨན་ནམ་རྒྱུན་འགྲོ་ཆེ་བའི་རིགས་དེ་རེད། ལགས་སོ། ད་སྤྱིར་བཏང་བོད་སྨན་ནང་ལ་ཡང་མང་པོ་ཞེ་པོ་ཅིག་ཡོད་རེད་བ། ལགས་སོ། ཡིན་ནའི་ད་དེ་ཚོ་ནམ་ཞག་རྒྱུན་ལྡན་གྱི་ཅིག་བཏང་བསྡད་ཡ་ད་ནམ་ཞག་རྒྱུན་ལྡན་གྱི་ད་ཅིག་ཕོ་བའི་གི་ན་ཚ་རེད། ཁྲག་ཤེད་ཀྱི་ན་ཚ་རེད། གཅིན་སྙི་གི་ན་ཚ་རེད། ད་ག་ནང་བཞིན་ཅིག་མཁྲིས་པའི་གི་ན་ཚ་རེད། རྩ་དཀར་གྱི་ན་ཚ། རླུང་གི་ན་ཚ་ལ་སོགས་པ་འོ་ད་དེ་འདྲའི་གི་ཅིག་འགྲོ་ཆེ་བའི་རིགས་དེ་ག་ཚང་མ་དེ་རེད། ལགས་སོ། ད་དེ་ཚོ་ང་ཚོ་ཡི་གང་དེ་ཚོ་ད་ང་ཚོ་གི་ལའི་སེན་སི་ད་དེ་ཚོ་རེད་བ། ལགས་སོ། དེ་བྱས་ད་དེ་ནས་ང་ཚོ་འདི་ནས་ཚུར་ད་ང་ཚོ་འདི་ཡོད་རེད། ད་ང་ཚོ་འདི་ལ་ཡ་སྐུ་མཉེ་ཧི་ལིང་སེན་ཊར་ལབ་དུས་འདི་ཡང་ herbal products ལབ་དུས་ཟེར་བ་སྨན་རྫས་ཀྱི་ཐོན་ཁུངས། ལགས་སོ། སྨན་རྫས་ཀྱི་ཐོག་ནས་བཟོས་བཞག་པའི་ད་དེ་ཚོ་ གསོ་རིག་ཐོན་རྫས། གསོ་རིག་ཐོན་རྫས་དེ་འདྲ་རེད། དེ་ཚོ་ཕལ་ཆེར་99%ཞུས་ན་མ་འགྲིག་གི་མི་འདུག་དེ་ཆ་ཚང་སྨན་རྩིས་ཁང་ལ་དེ་གས་ངས་འདུག་སེ་ལེན་བསྡད་ཀྱི་ཡོད། ལགས་སོ། སྨན་རྩིས་ཁང་ལ་དེ་གང་ཡིན་ཟེར་ན་ད་སོ་སོ་སྨན་རྩིས་ཁང་སྨན་པ་ཟུར་པ་ཅིག་ཡིན་དུས་ཁོ་ཡང་ཅིག་ཁོའི་ཅ་ལག་དེ་ལ་ཡ་དེ་སོ་སོ་གདེང་ཚོད་ཡོད་པ་འདྲ་བོ་ཞིག་དང་ཡིད་ཆེས་བྱས་འདྲ་བོ་ཞིག་དང་དེ་འདྲ་ཡོད་པ་བྱས་མི་ཡས་ཁག་འདྲ་བོ་བྱས་དེ་འདུག་བ། ད་དེ་ཚོ་ང་ཚོ་རླུང་གི་བྱུག་པ་རེད། གྲུམ་བུའི་བྱུག་པ་རེད། རྩ་དཀར་གྱི་བྱུག་པ་རེད། ཨ་ནི་ཤ་འགྲིམ་དང་དེ་འདྲ་ན་དུས་བྱུག་ཡ་རེད། དེ་ནི་ཞབས་སོས་ཀྱི་རིགས་རེད། ཨ་ནི་རླུང་གི་ཆ། མཁྲིས་པའི་ཆ། བད་ཀན་གྱི་ཆ། ཇ་རིགས་དེ་ཚོ་རེད། ཨ་ནི་ཅིག་ཕོ་བའི་གི་སྨན་དེ་འདྲ་རེད། ཁྲུས་ཐང་རེད། མཆིན་པའི་གི་སྨན་དེ་འདྲ་ད་དེང་སང་ over the counter ཟེར་གྱི་འདུག་བ། ཁོ་ལྟ་བུ་ལ་ཉོ་ཡ་དེ་འདྲའི་རིགས་དེ་ཚོ་རེད། དེ་ཚོ་བྱས། དེ་ནས་ང་ཚོ་ད་འདི་ནང་ལ་ང་ཚོ་འདི་ཡོད་རེད། ག་རེ་ཟེར་རེད། རྐང་ལུམས་རྒྱག་ས་རེད། ལགས་སོ། ད་འདི་ང་ཚོའི་རྐང་ལུམས་ཟེར་གྱི་བ། རྐང་པའི་གི་རྐང་ལུམས་ཟེར་ནའི་རེད། རྐང་པ་མ་སཱཇ། ཕུཊ་མ་སཱཇ། ད་ང་ཚོ་འདི་ལ་ཡ་མ་འདྲ་བ་ཞིག་ག་རེ་ཡོད་རེད་ཟེར་ན། ང་ཚོའི་འདི་ལ་ཡ་ནམ་རྒྱུན་རྐང་པ་མ་སཱཇ་བྱེད་ས་ག་པར་ཕྱིན་པ་ཡིན་ན་ཁ་ཐུག་རྐང་པ་དེ་བཀྲུས་ན་བཀྲུས། ཁ་ཤས་བཀྲུ་གི་མ་རེད། བཀྲུས་བྱས་མ་སཱཇ་བྱས་བྱས་ཡོད་རེད་བ། ང་ཚོའི་འདི་ལ་ཡ་དང་པོ་ལུམས་རྒྱག་གི་ཡོད་རེད། ལུམས། ད་ལུམས་ཟེར་ལབ་ཡོང་དུས་ཙམ་པ་དེ་སྨན་དེ་ཕ་གི་ནང་ལ་བླུགས། སྨན་དེ་ཕ་གི་ལ་བླུགས་ཚར་སོང་ན་སྨན་ཆུ་ལ་ཕ་གིའི་མེ་ཤིན་དེ་ཡར་བཏང་བྱས་ན་ཁོ་གཉིས་གཉིས་མཐུད་བཞག་ཡོད་རེད་བ། དེ་གཉིས་མཐུད་བྱས་མཐུད་འདི་ཨ་ཅོ་དེ་དེ་སྒང་དུ་ཡོད། རྐང་པ་དེ་ནང་ལ་མར་བླུགས་དུས་པུས་མོ་གི་གང་ཙམ་ཞིག་དེ་ནང་ལ་མར་འཛུལ་བསྡད་ཀྱི་རེད། ཨ་ནི་ཨ་ཅོ་དེ་ད་འདི་སྐར་མ་20་25ཙམ་བཏང་ཡོང་དུས་ཙམ་པ་དེའི་ནང་ལོགས་ནས་སྨན་གྱི་རླངས་པ་དེ་གི་ཅིག་གི་རྐང་པའི་ཅིག་གི་ག་ཚོད་རེད། རྟིང་པའི་གི་ན་ཚ་རེད། པུས་མོ་གི་ན་ཚ་རེད། ད་ག་ནང་བཞིན་ང་ཚོ་ཨེང་ཀལ་ཟེར་གྱི་རེད་བ། ང་ཚོ་ཡིན་ན་མི་གི་ལོང་ཚིགས་ཟེར་གྱི་རེད་བ། ལོང་ཚིགས་ཀྱི་ན་ཚ་རེད། ཚིགས་ཀྱི་ན་ཚ། གྲུམ་བུའི་གི་ན་ཚ། ཁྲག་རྒྱུག་དཀའ་བའི་ན་ཚ། ཨ་ནི་དེ་འདྲའི་ཡང་ཁ་ཤས་ལ་ plantar fasciitis ལབ་ནས་རྐང་པའི་མཐིལ་ན་དེ་ཚོ་ལ་དཔེ་ཕན་པོ་ཡོད་རེད། ལགས་སོ། དེ་སྐར་མ་20་25ཅིག་ལུམས་བརྒྱབ། ལུམས་བརྒྱབ་ཚར་སོང་ན་རྐང་པ་དེ་ཡར་ཐོན། རྐང་པ་ལ་མ་སཱཇ་བྱེད་ཀྱི་རེད་བ། དེ་མ་སཱཇ་བྱེད་ཡ་དེ་ང་ཚོའི་འདི་ལ་ཡང་ནམ་རྒྱུན་སྣུམ་གཅིག་མ་ཡིན་པ། གྲུམ་བུ་ཡིན་ན་གྲུམ་བུ་གི་སྣུམ་བཏང་ཡ་རེད། རྩ་དཀར་ཡིན་ན་རྩ་དཀར་གི་བྱུག་པ་བཏང་ཡ་རེད། ད་ག་ནང་བཞིན་ཡང་ཅིག་ཤ་འགྲིམ་དེ་འདྲ་ཡིན་པ་ཡིན་ན་ཨ་ནི་ཡང་ཤ་འགྲིམ་དང་འབྲེལ་བ་ཡོད་པའི་གི་དེ་སྨན་རྫས་དེ་ད་སྨན་བཅོས་རང་དེ་འདྲ་བོ་རེད། ལགས་སོ། འདི་བྱས་ད་འདིའི་སྦུག་ལ་ཡང་ང་ཚོ་འདི་ཡོད་རེད། མ་སཱཇ་གི་སྐུ་མཉེ་བྱེད་ས་གི་ཉལ་ཁྲི་གསུམ་འདུག་སེ་སྤང་བྱས་ཡོད་རེད། ལགས་སོ། ཁོ་མི་གསུམ་ཡོང་པ་ཡིན་ན་སྡེབ་གཅིག་ལ་མར་བཏང་བཞག་ཡོད་རེད་བ། མི་གཅིག་གཅིག་ཡོང་ན་ཁོ་དེ་ཚུར་ཡོ་ལ་དེ་ཚུར་རྒྱག་ཡ་ཡོད་རེད། པར་ད་དེ་ཚུར་རྒྱབ་བཞག་ན་སོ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 ་བྱས་ནས་བཏང་ཡ་ཡོད་རེད་བ། དེ་བྱས་ད་འདི་ནང་ལ་རིགས་གཅིག་ལ་ཡང་ངས་དེ་འདྲ་སྨན་བཅོས་རང་གི་མ་སཱཇ་དང་སྐམ་ཁབ་དང་ཀ་པིང་ཟངས་བུམ་རྒྱག་ཡ་དང་དེའི་རིགས་དེ་བྱེད་ཀྱི་ཡོད་རེད། རིགས་གཅིག་ལ་ཡང་ཁོ་ཚོ་དེ་བ་ཅིག་ད་ཕྱི་རྒྱལ་ལུང་པ་ལ་ཡང་ཨིན་ཇི་དེ་ཚོ་ཡང་ཁོ་ཚོ་བདུན་ཕྲག་གཅིག་བདུན་ཕྲག་གཉིས་ནང་ལ་གཟུགས་པོ་ལ་ཡང་མ་སཱཇ་བྱས་ཏེ་གོམས་གཤིས་འདུག་བ། དེ་བྱས་སོང་ན་གཉིད་སྐྱིད་པོ་ཁུག་གི་འདུག་གཟུགས་པོ་བདེ་པོ་ཆགས་ཀྱི་འདུག་ཁྲག་རྒྱུན་འཁོར་རྒྱུག་ཡག་པོ་ཨོ་དེ་འདྲས་བྱས་བསྡད་ཀྱི་ཡོད། ད་དེ་འདྲ་ང་ཚོ་སྐུ་མཉེ་རང་བྱས་བསྡད་མཁན་དེ་བརྒྱ་ཆ་ཕལ་ཆེར་80་90ཨིན་ཇི་རང་ཤག་ཕྱི་རྒྱལ་གྱི་མི་ཁོ་ཚོ་ཕྱི་རྒྱལ་དེ་དགའ་པོ་ཞེ་པོ་བྱེད་ཀྱི་འདུག་ཨ་རི་གི་མི་རང་། ཨ་ནི་སྨན་བཅོས་ཀྱི་ཐོག་ནས་ད་ཅིག་སྐེད་པ་རྩ་འཆུས་སོང་། དཔུང་ཅིག་པུས་མོ་གཅིག་ཆག་སོང་། དེ་ནས་དཔུང་པ་རྩ་འཆུས་སོང་ཟེར། ད་དེ་ང་རང་ཚོ་ཧི་མ་ལ་ཡའི་རི་རྒྱུད་མི་མང་ཆེ་རེད། ལགས་སོ། བོད་པ་ད་ང་ཚོའི་ཅིག་ཧི་མ་ལ་ཡའི་རི་རྒྱུད་མི་མང་ཆེ་བོད་པ་གཙོ་བོར་གྱུར་པའི་མང་ཆེ་ཅིག་གིས་སྨན་བཅོས་རང་བྱས་ནས་ཡོང་བསྡད་མཁན་དེ་མང་པོ་འདུག་ཡིན་ན་ཡང་དེ་ཅིག་མི་ ང་ཚོ་རིགས་གཅིག་ཡོད་རེད། ཁོ་ཚོ་ཡང་གཅིག་བདུན་ཕྲག་གཉིས་གསུམ་ནང་ལ་ཐེངས་མ་རེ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 ་སྐུ་མཉེ་བྱེད་ག་ཡོང་པ་ཡིན་ན་ཨ་ནི་གཉིད་སྐྱིད་པོ་ཁུག་གི་འདུག་ཨ་ནི་གཟུགས་པོ་གཅིག་སི་ཊེ་རེ་སི་ཟེར་བ། ཨོ་རེད། གནོན་ཤུགས་དེ་ཚོ་མར་ཉུང་རུ་འགྲོ་གི་འདུག་དེ་ནས་གཅིག་རླུང་ཁམས་དེ་ཚོ་མར་ཆག་ཡག་པོ་འདུག་ཟེར་ནས་ཡང་དེ་འདྲ་བྱས་ནས་ཀྱི་རིགས་གཅིག་ཡོང་གི་འདུག་ལགས་ལགས། དེ་ནས་ཡང་གཅིག་ཕེབས་དང་། དེ་ནས་ཡང་བྱས་བྱས། ད་འདི་ལ་ཡང་ང་ཚོ་འདི་རེད། ཨོ་ངས་མགྱོགས་དྲགས་མ་སོང་ཨ། ད་འདི་ང་ཚོ་ལུམས་རྒྱག་ས་རེད། ལེ་འདི་ལེ། ལུམས་སྒམ་རེད། ད་ལུམས་ཟེར་ཡ་འདི་ང་ཚོ་མདོར་བསྡུས་རེ་བ་ཅིག་བཤད་པ་ཡིན་ན་བོད་པའི་གི་གསོ་བ་རིག་པའི་གི་ནང་ལ་ཡང་ལུམས་ལ་ཡང་ཨ་ནི་རང་བཞིན་གྱི་ལུམས་དང་བཅོས་ལུམས་ཟེར་ནས་གཉིས་བྱས། རང་བཞིན་གྱི་ལུམས་དེ་ལ་ད་རང་བཞིན་ལུམས་སྤྱིར་བཏང་ལུམས་ཁོ་རང་ལ་ཡང་ཆུ་ལུམས། རླངས་ལུམས། རླངས་ལུམས། བཅིངས་ལུམས་ཟེར་ཡ་དེ་འདྲ་མང་པོ་ཡོད་རེད། རེད། ད་ཆུ་ལུམས་ཟེར་ལབ་པ་ཡིན་ན་ང་ཚོ་ཆུ་ཚན་རྒྱག་ཡ་ད་དེ་ཚོ་རེད་བ། ད་འདི་ང་ཚོ་བཅོས་མའི་གི་ལུམས་རེད་བ། མིས་བཟོས་པའི་གི་ལུམས་རེད་བ། ད་འདི་རླངས་པའི་གི་ལུམས་རེད། བྱེད་དུས་ཙམ་པ་ད་འདི་ག་འདྲ་རེད་ཟེར་ན་ང་ཚོ་གི་ཡང་སྨན་འདི་ཕ་གི་ནང་ལ་བླུགས། ལུམས་ཀྱི་སྨན་བྱོས་རེད་བ། འདི་ཕ་གི་ནང་ལ་བླུགས། ཨ་ནི་འདི་འདུག་སེ་ཁ་ཕྱེ། འདི་འདུག་སེ་ཡར་ཁ་ཕྱེ། ཨ་འདི་ནང་ལ་མི་བསྡད་ཀྱི་རེད་བ། མི་བསྡད་ད་འདི་གཡས་གཡོན་འདི་ག་ཚང་མ་ཨ་ཅོག་སུ་ཀོང་བྱས་རེད། ཤ་འདི་ཤིང་ལ་ཐུག་མོ་བ་བྱས། ཨ་འདི་ཕར་ཁ་ཚུར་བརྒྱབ། ཨ་ནི་སྐེ་བར་དུ་འདུག་སེ་ཡར་བཏུམ་བྱས་ཀྱི་རེད་བ་ཨ་ཅོག་ཨ་ནི་འདི་ཁ་སོ་རེད། རླངས་པའི་གི་འཕྲུལ་འཁོར་དེ་བཏང་ཡོང་དུས་ཕ་གི་ནང་ལོགས་ཆ་ཚང་སྨན་གྱི་རླངས་པས་གང་གི་རེད། སྨན་རླངས་པས་གང་སོང་ན་སྐར་མ་10་15་ཙམ་ལ་ཚ་པོ་ཞེ་པོ་ཆགས་ཀྱི་རེད་ཕ་གི་ནང་། ཚ་པོ་ཆགས་གཟུགས་པོ་ནས་དཔེ་རྔུལ་ནག་མང་པོ་ཞེ་པོ་བབས་ཀྱི་རེད་བ། བབས་ས་དེ་ང་ཚོས་སྐར་མ་50 55་60་དེ་འདྲ་བཞག་གི་ཡོད་རེད། ད་འདི་ག་པར་ཕན་པོ་ཡོད་ཟེར་ན་སྐེད་པའི་གི་ན་ཚ་རེད། བྲང་གཞི་གི་ན་ཚ་རེད། པུས་མོ་གྲུམ་བུ་གི་ན་ཚ་རེད། ཨ་ནི་ད་ག་ནང་བཞིན་ཅིག་གི་གཟུགས་པོ་ཤ་སྤང་སྟངས་དེ་ཚོ་ཡག་པོ་ཡོང་ཡ། ག་ཅེ་ནས་ཡང་རྔུལ་ནག་དང་པགས་པའི་འོག་ལ་ཡ་ཚ་རུ་ཚོ་རུ་མང་པོ་དེ་བྱས་བྱས་པགས་པ་ལ་ཡ་དཀའ་ངལ་ཡོང་པ་དེ་འདྲ་ཡོང་གི་འདུག་བ། དེ་རེད། ཨ་ནི་གཟུགས་པོ་ཡང་པོ་ཆགས་ཡ་རེད། ལྷག་པར་དུ་ཕྱི་རྒྱལ་ཚོ་གིས་ང་ཚོ་དེ་འགྲེལ་བཤད་ཀྱི་རྒྱག་གི་མ་རེད། ད་གསོ་བ་རིག་པའི་གི་རིགས་ལམ་གྱི་ཐོག་ནས་བལྟས་པ་ཡིན་ན་དེ་ཏག་ཏག་རེད། ཡིན་ན་ཕྱི་རྒྱལ་ཁོ་རང་ཚོ་ག་ཚོད་འདི་ཌི་ཊོག་སི་ལ་ཡག་པོ་འདུག་གཟུགས་པོའི་ནང་གི་གད་སྙིགས་དང་བཙོག་པ་དེ་ཚོ་མར་རྔུལ་ནག་གིས་འདོན་ཡ། ལྷག་པར་དུ་གཟུགས་པོ་སྐམ་པོ་ཆགས་ཡ་དང་ཡང་པོ་ཆགས་ཀྱི་འདུག་དེ་འདྲ་ཟེར་གྱི་འདུག་ཡིན་ན་སྒྲོལ་མའི་གི་ནང་ལ་དེ་གསུངས་ཡོད་རེད། བད་ཀན་ཅིག་བད་ཀན་གྲང་ཤིང་གི་ནད་དང་དེ་ཚོ་ཚང་མ་ཡག་པོ་ཕན་གྱི་རེད་ཟེར་བ། ཨོ་དེ་བྱས་ད་འདི་ངས་བརྟག་དཔྱད་གང་གི་རེད། ངས་ནམ་རྒྱུན་འདིར་ཡོང་ད་ནད་པ་ཡིན་པ་ཡིན་ན་ཨ་ནི་ཅིག་གི་སྔོན་ལ་འདིར་ཡོང་ངས་རྩ་བལྟ་ཆུ་བལྟ་བརྟག་དཔྱད་དེ་ག་ཚང་མ་བྱས། ཁོ་རང་ལ་ཡང་སྨན་བཅོས་ག་རེ་དགོས་ཀྱི་འདུག་རླུང་གི་བྱུག་པ་དཔེར་ན་བྱུག་པ་ལ་ཡིན་ན་རིགས་མང་པོ་ཡོད་རེད། རླུང་གི་བྱུག་པ། གྲུམ་བུའི་གི་བྱུག་པ། རྩ་དཀར་གྱི་བྱུག་པ། མཁྲིས་པའི་གི་བྱུག་པ། བད་ཀན་གྱི་བྱུག་པ་དེ་འདྲ་མང་པོ་ཡོད་རེད་པ། སྐུ་མཉེ་དེ་ག་རེ་བྱེད་དགོས་འདུག་ཡང་ན་མིན་ན་ལུམས་རྒྱག་དགོས་འདུག་གས། ཡང་ན་སྐམ་ཁབ་རྒྱག་དགོས་འདུག་གས། ཟངས་བུམ་རྒྱག་དགོས་འདུག་གས། དེ་འདྲ་ཅིག་ཡོད་རེད་ལགས། ད་འདི་བྱས་ཟིན་ནས་རྒྱབ་འདུག་པ། ད་འདི་ཁྱིམ་ད་རོགས་བྱེད་ཡོད་རེད། ཨ་ལས་འདུག་ཡག་དཔེ་སྐྱིད་པོ་ཡོད་རེད། འདི་བྱས་མི་ཚོ་འདི་བྱས་ཟིན་ནས་རྒྱབ་ལ་ཡིན་པ་འདྲ་བོ་མི་འདུག་ཟེར་འདུག་ཨ་ལགས། འདུག་མེད། ནའོ་དེ་འདྲ་རེད་ཤག་ལགས། དེ་ནས་ཨེམ་ཆི་ལགས་དེ་ང་རང་ཚོ་ད་ཨ་རིའི་ནང་ལོགས་མཚོན་པའི་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་ད་བོད་པ་མང་ཆེ་ཕྱག་ལས་གནང་དུས་ཙམ་པ་ཕྱག་ལས་གནང་ས་དེ་ད་གྲང་མོ་ཡོད་སའི་ཕྱོགས་ལ་བྱས། ཨ་ནི་ཡང་ཁ་ཤས་སྐེད་པ་ན་གི་འདུག་པུས་མོ་ན་གི་འདུག་ཟེར་མཁན་མང་པོ་ཅིག་ཡོང་གི་འདུག་ད་ག་ནང་བཞིན་ཨ་ནི་ཕོ་བ་ན་གི་འདུག་ཟེར་མཁན་ཡང་མང་པོ་ཅིག་ཡོང་གི་འདུག་ཨ་ལགས། དེ་ཚོ་ལ་ད་ཨེམ་ཆི་ལགས་ཀྱིས་ལམ་སྟོན་ཅིག་འདུག་སེ་གནང་རོགས་གནང་། ལགས་སོ། ལགས་སོ། ད་ང་ཚོ་དེ་འདྲ་རེད། སྤྱིར་བཏང་ཕོ་བ་ན་ཡ་དེ་ང་ཚོ་བོད་པའི་གི་སྤྱི་ཡོངས་ཀྱི་ན་ཚ་དེ་ཤུགས་ཆེན་པོ་ཞེ་དྲག་རེད། རྒྱ་གར་བལ་ཡུལ་བོད་ག་པར་ཡིན་ནའི། ད་དེ་གཙོ་བོ་དེ་ག་རེ་ཟེར་ན་ཕོ་བའི་ན་ཚ་ཡོང་དགོས་ཡ་གཙོ་བོ་དེ་ང་རང་ཚོ་ཟས་སྤྱོད་ཀྱི་འཕྲོད་བསྟེན་ཡག་པོ་མ་བྱུང་བའི་རྒྱུ་མཚན་རང་ལ་བརྟེན་ནས་ཡོང་གི་ཡོད་རེད། དེའི་ནང་ལོགས་ནས་ཕོ་བ་ན་ཡ་དེ་དཔེར་ན་རྒྱ་གར་བལ་ཡུལ་ལ་ཡིན་ན་ཤུགས་ཆེ་ཡོད་རེད། ད་དུང་བོད་ནང་ལ་ཡོད་རེད། མང་པོ་ཅིག་ལ་ཡ་ག་རེ་ཟེར་ན་ངས་བར་སྐབས་ཅིག་ནས་ད་ང་སྨན་རྩིས་ཁང་སྨན་པ་ཐོན་ནས་བྱས་ནས་ད་ལྟ་བར་དུ་ཕལ་ཆེར་ལོ་27་འགྲོ་གི་ཡོད་རེད། ཨེམ་ཆི་བྱས་ནས། དེའི་བརྒྱུད་རིམ་གྱི་ནང་ལ་ཕོ་བའི་ནང་གཅིག་བོད་པའི་ནང་ལ་ཕོ་བ་ནད་པ་དེ་ཞེ་པོ་ཅིག་མང་པོ་རེད། ཨ་ནི་ཡིན་ན་ཡང་སོ་སོས་དེའི་སྒང་ལ་ཞིབ་འཇུག་རེ་བྱས། ད་ག་འདྲ་ག་འདྲ་རེད་དོ། ཕྱི་ལུགས་ཀྱི་ག་འདྲ་བཤད་ཀྱི་འདུག་དེང་སང་ང་ཚོ་ག་འདྲ་ཤོད། བོད་སྨན་གྱིས་ཕན་གྱི་ཡོད་རེད། ཕོ་བའི་ན་ཚ་ཞེ་དྲག་ཡག་པོ་ཕན་གྱི་ཡོད་རེད། ཡིན་ནའི་རིགས་གཅིག་ལ་ཡང་རྒྱུན་དུ་ན་བསྡད་ནས་ཡང་སྨན་ཟ་ཐུབ་ན་དྲག་ཡང་ཡོད་མཚམས་ཅིག་ལ་ལོག་རྒྱབ་དེ་འདྲ་བྱེད་མཁན་མང་པོ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་དེ་འདྲ་མང་པོ་བརྟག་དཔྱད་བྱས་ཡོང་དུས་ཙམ་པ་མང་པོ་གཅིག་ལ་ཡང་ཕོ་བའི་ནང་ལ་ཡང་ཨ་ནི་གཅིག་ག་རེ་ཟེར་དགོས་རེད། ད་ལྟ་བེག་ཊི་རི་ཡ་ཟེར་གྱི་འདུག་བ། ང་ཚོ་སེམས་ག་རེ་ཟེར་དགོས་རེད། ད་གང་ལྟར་གཉན་སྲིན་གྱི་རིགས་དེ་འདྲས་ཀྱི་རྐྱེན་བྱས་བྱས་ཨ་ནི་ཕོ་བ་དེ་སྨན་བཏང་དུས་དྲག་ཡང་ཁོ་སྨན་མ་བཏང་པའི་ཁ་ཐུག་ཡང་སྡུག་རུ་འགྲོ། དེ་འདྲ་བྱས་ཏེ་ཡང་རིགས་མང་པོ་ཅིག་ཡོད་རེད། དེ་འདྲ་ཡིན་པས་ན་ཕོ་བ་ནད་པ་དེ་ཚོ་ཚང་མ་ལ་ངས་ཞུ་ཡ་མེད། དེ་ལ་མང་པོ་ཅིག་ལ་ཡ་ཨ་ནི་ཁྱེད་རང་གི་དེ་ཊེ་སི་ཊི་བྱས་བྱས་རེད་བ། སི་ཊུལ་ཊེ་སི་ཊི་ཟེར་གི་རེད་བ། ཆབ་གསང་དང་བཙོག་པ་དང་ཡང་ན་ཕུ་རྒྱག་ནས་ཊེ་སི་ཊི་བྱས་བྱས་H. pylori དེ་པོ་སི་ཊིབ་ཡིན་མིན་ལྟ་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་དེ་ངས་རྒྱུན་དུ་ལབ་བསྡད་ཀྱི་ཡོད། ད་ང་སྨན་པ་གྲོགས་པོ་དེ་འདྲ་གཅིག་གཉིས་སུ་རེད། ཁྱེད་རང་དེ་ཕྱི་རྒྱལ་གྱི་དེ་འདྲ་དེ་གཅིག་གི་ནད་འབུ་བརྟག་དཔྱད་བྱེད་སྟངས་དང་དེའི་སྐོར་དེ་བཤད་དེ་འདྲ་དེ་ཁྱེད་རང་ཚོ་ལ་ནད་པ་ཡོང་པ་དེ་ཕར་སྦྱིན་པ་བཏང་མཁན་བཟོ་འདྲ་ཞིག་འདུག་ག་ཟེར་གྱི་འདུག་རེད་བ། ངས་འདི་ངོས་འཛིན་ཞུ་གི་མེད། གང་ཡིན་ཟེར་ན་གང་ལྟར་ནད་པ་དེ་གི་ན་ཚ་དེ་ངོས་ཟིན་པ་བྱེད་ཡ་དེ་ང་ཚོ་ཨེམ་ཆི་གི་ལས་འགན་ཨང་ཀི་དང་པོ་དེ་རེད། དེ་ངོས་ཟིན་ཚར་སོང་ན་ཨ་ནི་ག་རེ་བྱེད་ཡ་ཡོད་རེད་ཟེར་ལབ་པ་ཡིན་ན་ཨ་ནི་ཕྱི་རྒྱལ་གྱི་ཨེན་ཊི་བྷའོ་ཊིག་དེ་ཚོ་ཚང་མ་ཟ། ཟ་ཚར་བའི་རྗེས་ལ་ཕོ་བའི་ན་ཚ་གཙང་དྲག་དྲག་གི་རེད་པས་ཟེར་ན་དྲག་གི་མ་རེད། གང་ཡིན་ཟེར་ན་ཁོ་འཇུ་བྱེད་ལ་དཀའ་ངལ་འཕྲད་བསྡད་ཡོད་རེད་བ། ད་ལོ་མང་པོ་ཅིག་གང་ཡིན། དེའི་རྗེས་ལ་ཡང་ཨ་ནི་ཅིག་ག་རེ་ཟེར་དགོས་རེད། དེ་འདྲ་ཕོ་བའི་ནང་ལ་བེག་ཊི་རི་ཡ་དེ་ཚོ་ཅིག་མེད་པ་ཆགས། ནེ་གེ་ཊིབ་ཟེར་གི་རེད་བ། རི་ཛལ་ཊི་ཐོན་ཚང་མ་དེ་བྱས་ཚར་སོང་། ཟས་ཚར་བའི་རྗེས་ལ་ཨ་ནི་བོད་སྨན་ཟ་གི་ཡིན་ན། ཨ་ནི་དེ་ཁོ་འཇུ་བྱེད་ཀྱི་དཀའ་ངལ་ཡིན་དུས་ཙམ་པ་འཇུ་བྱེད་ཀྱི་ནུས་པ་སྙོམས་སྒྲིག་བྱེད་ཡ་དང་རླུང་མཁྲིས་པ་བད་ཀན་ལ་སོགས་པ་དཀའ་ངལ་ག་རེ་ཡོད་པ་སྙོམས་སྒྲིག་བྱེད་ཡ་ལ་ད་བོད་སྨན་དཔེ་མ་སྲིད་པའི་ཕན་པོ་ཡོད་རེད། བྱས་ཙང་ང་ཚོ་སྨན་གཞུང་གི་ནང་ལ་ཡང་སྔོན་འགྲོ་དང་རྗེས་གཅོད་སྨན་བཅོས་གཙོ་བོ་བྱས་ནས་རིམ་པ་གསུམ་ཡོད་དུས་སྔོན་འགྲོ་དེ་ལ་དེ་ཚོ་བརྟག་དཔྱད་བྱེད་དགོས་དེ་གལ་ཆེན་པོ་འདུག་ཡིན་ནའང་ད་ཕོ་བ་ནད་པ་ཚང་མ་ལ་ངས་H. pylori test བྱེད་དགོས་ལ་ཞུ་གི་མེད། ཡིན་ན་མང་པོ་ཅིག་ལ་དེ་མཐོང་བསྡད་ཀྱི་འདུག་བོད་སྨན་གྱི་ཐོག་ནས་སྤྱིར་བཏང་ཕོ་བའི་ནད་པ་ཅིག་ལ་ཕོ་བའི་ན་ཚ་ལ་ཕན་ཡ་དཔེ་མ་སྲིད་པའི་ཕན་པོ་ཡོད་རེད། ད་ཡིན་ནའི་ང་བོད་པའི་སྨན་པ་ཡིན་དུས་ངས་དེ་ཕན་པོ་ཡོད་རེད་ཞུས་དུས་ན་འཚམ་པོ་ཟེར་མཁན་མི་འདུག་བ། དེ་ནད་པ་སོ་སོ་རང་ཁ་གྲག་ཡོང་གི་རེད་བ། དེ་གཅིག་རེད། ཨ་ནི་དེ་ནས་དེ་ཚོ་སྐྱེས་པ་དང་དེ་ཚོ་ལ་ཡ་ནད་པ་ཆགས་བསྡད་མཁན་མང་པོ་ཅིག་ཡོད་རེད། ང་རང་ཚོ་ད་ལྷག་པར་དུ་ནིའུ་ཡོག་དང་ཕྱི་རྒྱལ་ལ་ལས་ཀ་བྱས་བསྡད་མཁན་མང་པོ་ཞེ་པོ་ཅིག་ཅ་ལག་ཡར་མར་བཀྱག་ཡ་དང་ལྗིད་ཁོག་དང་འབྲེལ་བ་ཡོད་པ། ཡང་ན་ཁ་ཤས་མོ་ཊ་བཏང་ཡ་རེད་བ། མོ་ཊ་རྒྱུན་རིང་པོ་བཏང་སོང་ན་སྐྱེས་པ་ནད་པ་ཆགས་ཀྱི་རེད། ཅ་ལག་ལྗིད་ཁོག་ཡར་མར་བཀྱག་ཡ་དེ་ཚོ་བཀྱག་སྟངས་ཡག་པོ་མ་ཤེས་པ་བྱས་པ་ཡིན་ན་དེ་གིས་དེ་སི་ཡ་ཊི་ཀ་ཟེར་གྱི་འདུག་བ། སྐེད་པའི་གི་རྩ་ཆུད་པ། སྐེ་རྩ་ཆུད་པ་རེད་བ། ང་ཚོ་ཡིན་ན་སྐེ་རྩ་ཆུད་པ་དེ་འདྲའི་གི་ན་ཚ་ཡོང་གི་ཡོད་རེད། དེ་ཚོ་མང་ཆེ་ལས་རིགས་དང་འབྲེལ་བ་རེད། ད་དེ་ཚོ་ལ་ཐབས་ལམ་ག་རེ་ཡོད་རེད་ཟེར་ན་ཐབས་ལམ་100%་ཐམ་པ་ཡོད་རེད། ཐབས་ལམ་མེད་པ་མ་རེད། ད་ལས་ཀ་དེ་ཡིན་གཅིག་མིན་གཅིག་གཡུག་དགོས་མ་རེད། མི་ཁ་ཤས་ཀྱིས་དེ་འདྲའི་ལབ་བསྡད་ཡོད་འདུག་ཨེམ་ཆི་ལགས་ད་ང་སྐེད་པ་དེ་ན་ནི་རྒྱུན་རིང་པོ་འགྲོ་གི་འདུག་ལས་ཀ་དེ་གཡུག་ན་ནི་ལས་ཀ་ཡག་པོ་ཅིག་རག་གི་མི་འདུག་ད་དེ་འདྲའི་ལས་ཀ་དེ་ཡག་པོ་ཡོད། ཏོག་ཙམ་ལྗིད་ཁོག་བཀྱག་དགོས་ཡ་དང་དེ་འདྲའི་དང་ཨ་ནི་མོ་ཊ་བཏང་དུས་དེ་བྱེད་དགོས་ཡ་མ་གཏོགས་དེ་འདྲའི་ཡོད་ཟེར་གྱི་འདུག་བ། དེ་ལ་ཐབས་ལམ་ཁ་ཤས་ཡོད། ད་ངས་ཐབས་ལམ་ཚང་མ་ཞུས་བསྡད་ན་ཁྱེད་ཀྱི་དེ་རིང་པོ་ཞེ་པོ་ཆགས་བསྡད་ཀྱི་རེད་མ་གཏོགས། དཔེར་ན་མོ་ཊའི་ནང་ལ་རྒྱུན་རིང་པོ་བཞུགས་མཁན་ཅིག་ཡིན་པ་ཡིན་ན་མོ་ཊའི་ནང་ལ་ཡ་མོ་ཊ་དཔེ་བཏང་གཅིག་གཅིག་ལ་ཆུ་ཚོད་8-9་བཏང་གི་མ་རེད་བ། མོ་ཊ་མཚམས་བཞག་གིན་བཞག་གིན་བཏང་གིན་བཏང་གིན་བྱེད་ཀྱི་རེད་བ། མཚམས་བཞག་པའི་ཁ་ཐུག་ལ་མར་བབས་བྱས་གོམ་པ་བརྒྱབ་ནས་སྐོར་ར་བརྒྱབ་ནས་བྱེད་དགོས་ཀྱི་ཡོད་རེད། གང་ཡིན་ཟེར་ན་ང་ཚོ་གཟུགས་པོའི་ནང་ལ་ཡ་མ་སལ་རིགས་གཉིས་ཡོད་རེད། མ་སལ་རིགས་གཅིག་དེ་ག་ཟེར་རེད། ཕང་ཤན་བྱེད་བསྡད་མཁན་མ་སལ། ལས་ཀ་བྱེད་བསྡད་མཁན་མ་སལ། མ་སལ་རིགས་གཅིག་དེ་པོ་སི་ཅར་མ་སལ་ཟེར་དུས་གཟུགས་པོ་ཡ་ཁ་ཐུག་ཟིན་བསྡད་མཁན་གྱི་མ་སལ། མ་སལ་གཅིག་གཅིག་པོ་ལ་ཡ་ལས་ཀ་བསྐུལ་ནས་བཞག་གཞན་པ་དེ་ལ་ལས་ཀ་མ་བསྐུལ་བ་ཡིན་ན་ཨ་ནི་ག་ལེ་ག་ལེ་མ་སལ་དེ་མཁྲེགས་པོ་ཆགས་ཡོང་། སྐེད་པའི་གི་ཨ་ནི་སྐེད་པ་ལ་ན་ཡོང་ཡ་ད་དེ་ཡོང་གི་རེད། རིགས་གཅིག་ལ་ཡ་སྐེད་པའི་གི་ད་ལྟ་སྐེད་པའི་གི་འདུག་སེ་གུག་ཆ་ཅིག་ཡོད་རེད་བ། ང་ཚོ་མིའི་སྒལ་ཚིགས་ལ་གུག་ཆ་ཡོད་རེད་བ། སྒལ་ཚིགས་འདུག་སེ་ཁ་ཐུག་མ་རེད་བ། འདུག་སེ་སྐེད་པ་ནས་ཕར་གུག་སེ་བྱས་ཨ་ནི་དེ་ནས་ཚུར་གུག་གུག་ཡོད་རེད་བ། ཁ་ཤས་འདུག་སེ་རྒྱུན་རིང་པོ་བསྡད་དུས་སྐེད་པའི་གུག་ཆ་དེ་བརླག་འགྲོ་བ། དེ་ལ་ཁར་ཝེ་ཅར་ལབ་ཀྱི་འདུག་བ་ཨིན་ཇི་ནང་། དེ་གུག་ཆ་དེ་བརླག་འགྲོ་དུས་ག་ལེ་ག་ལེ་བྱས་ནས་ཨ་ནི་སྐེད་པའི་གི་རྩ་ན་ཡོང་ཡ་ད་དེ་དཀའ་ངལ་མང་པོ་ཡོང་གི་རེད། རིགས་གཅིག་ལ་མོ་ཊ་ལ་སོགས་པ་བཏང་པའི་ཁ་ཐུག་ལ་གཅིན་པ་དུས་ཐོག་ལ་མ་བཏང་ན་ཡང་མཁལ་མ་ལ་དཀའ་ངལ་བཟོ་མཁན་དེ་འདྲ་ཡོང་གི་རེད། ཚང་མ་ལ་ཐབས་ཤེས་ཡོད་རེད། ཅིག་ལས་ཀ་ཡིན་གཅིག་མིན་གཅིག་གཡུག་དགོས་མ་རེད། ད་ག་ནང་བཞིན་ད་ལྗིད་ཁོག་བཀྱག་མཁན་དེ་ཚོ་ལ་ཡང་ལྗིད་ཁོག་བཀྱག་སྟངས་ལ་ཡང་ཐབས་ལམ་མང་པོ་ཡོད་རེད། ཨ་ནི་ཅིག་ལྗིད་ཁོག་བཀྱག་ནས་ཡང་སྐེད་པ་རྩ་ཆུད་པ་དང་དེ་ཚོ་ལ་ཡིན་པས་ན་ཡང་ཁོ་སྨན་བཅོས་བྱེད་ཡ་ཐབས་ལམ་མང་པོ་ཡོད། ད་དེ་འདྲ་ང་ཚོ་འདི་ལ་སྐེད་པ་རྩ་ཆུད་བསྡད་པ་དང་སྐེད་པ་ནད་པ་ཆགས་མཁན་ད་མང་པོ་ཞེ་པོ་ཅིག་རེད། ང་འདི་སྨན་བཅོས་མང་ཤོས་ཅིག་འདི་རེད་ཤག་བོད་པའི་ནང་འདི་མང་པོ་ཡོང་བསྡད་ཀྱི་འདུག་བ། མོ་ཊ་བཏང་བསྡད་མཁན་རེད། ཅ་ལག་ལྗིད་ཁོག་ལྗིད་པོ་བཀྱག་བསྡད་མཁན། ཌེ་ལི་ཝ་རི་བྱས་བསྡད་མཁན་རེད། ཡར་མར་ཅིག་ཧའུ་སི་ཀི་པིང་བྱས་བསྡད་མཁན་རེད། དེ་ཚོ་མང་པོ་ཅིག་རེད་བ། དཔུང་པ་གི་རྩ་དེ་བྱས་འདི་ངས་ནམ་རྒྱུན་དེ་བྱས་བསྡད་ཀྱི་ཡོད་རེད། བྱས་ཙང་གང་ལྟར་ག་རེ་ཡིན་ན་མེད་ན་ན་ཚ་ཅིག་འདུག་ན་དེ་འཁྱེར་ནས་བསྡད་རྒྱུ་ཡོད་མ་རེད། ཕོ་བའི་ན་ཚ་ཡིན་པ་ཡིན་ན་སྐེད་པའི་ན་ཚ་སྨན་པ་འཚོལ། ཡང་ན་སོ་སོས་ཐབས་ཤེས་བྱས། ཡང་ན་ཕྱི་རྒྱལ་གྱི་སྨན་པ་འཚོལ། ཡང་ན་བོད་ལུགས་ཀྱི་སྨན་པ་འཚོལ། སྨན་པ་ཅིག་འཚོལ་བྱས་ཐབས་ཤེས་བྱས་ན་ན་ཚ་ག་འདྲས་ཅིག་ནས་ཐབས་ཤེས་ཡོད་རེད། བྱེད་དུས་ཙམ་པ་འདི་ངས་ད་བསླབ་བྱ་རྡོག་རྡོག་འདྲ་བོ་འདི། དང་པོ་ན་ཚ་དེ་ན་ཡོང་པའི་ཁ་ཐུག་ནས་ཐོག་མ་ནས་སྨན་བཅོས་བྱས་པ་ཡིན་ན་སྨན་བཅོས་མེད་དུ་མ་སོང་ནས་ཆུང་ཆུང་ནས་མར་བསལ་བྱས་རེད་བ། སྨན་ཐེངས་མ་གཅིག་གཉིས་ཟ། བདུན་ཕྲག་གཅིག་གཉིས་ཟ་དྲག་ཡ་དང་བཅས་དེ་འདྲའི་ཁ་ཤས་བྱེད་དགོས་རེད། ང་ཚོ་དེ་ལ་ཡ་སྐེད་པ་ལ་ཁབ་རྒྱག་ཡ་རེད། རྐང་ཁུག་རྒྱག་ཡ་རེད། ཟངས་བུམ་རྒྱག་ཡ་རེད། དེ་འདྲའི་ཐེངས་མ་ཁ་ཤས་བྱས་བྱས་ཡག་པོ་དྲག་ཡ་ཐབས་ལམ་ཡོད་རེད། དེ་ཡང་ལོག་མ་རྒྱག་གི་ཐབས་ལམ་དེ་སྨན་པས་བསླབ་ཡོང་གི་རེད་བ། ད་མི་ཁ་ཤས་ཅིག་གིས་གཡུག་བཞག་གི་རེད། ད་ཕོ་བ་ན་ནས་རེད། སྡུག་རུས་བརྒྱབ་ནས་བསྡད། ན་བའི་ཁ་ཐུག་ལ་སྨན་གཅིག་གཉིས་ཟ། ཟུག་འཇག་སྨན་གཅིག་གཉིས་ཟ། སྐེད་པ་ན་བའི་ཁ་ཐུག་ལ་ངལ་གསོ་ཉི་མ་གཅིག་གཉིས་བརྒྱབ་གཡུག་བཞག་གི་རེད་བ། ད་ན་ཚ་ཟེར་མཁན་དེ་ག་དུས་ཡིན་ནའི་རྙིང་པ་ཆགས་སོང་ན། ཁྱེད་རང་གིས་ཅིག་གི་མེ་ཆུང་ཆུང་ཅིག་འོག་ལ་ཡ་ད་གང་ལྟར་རྩྭ་དང་དེ་འདྲས་ཀྱི་ཅིག་ག་ཚོད་རེད། ཤིང་དང་དེ་འདྲས་ཀྱི་འོག་ལ་ཡ་སྤར་ནས་བཞག་བཞག་པ་འདྲ་བོ་རེད། ད་ཁོ་བཞག་བཞག་ན་ཉི་མ་གཅིག་ཆ་ཚང་ཚིག་གི་རེད་བ། དེ་འདྲ་ཡིན་དུས་ཙམ་པ་ག་དུས་ཡིན་ན་ཡང་དཀའ་ངལ་བྱུང་ན་སྨན་པ་ལ་སྐད་ཆ་དྲི་ཡ་རེད། སྨན་ཁང་བསྟེན་ཡ་རེད། བརྟག་དཔྱད་བྱེད་ཡ་རེད། སྨན་བཅོས་བྱེད་ཡ་དེ་ཆུང་དུས་ནས་བྱེད་དགོས་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། ད་དེ་གནད་འགག་ཆེན་པོ་རུ་ཅིག་མཐོང་སོང་ལགས། དེ་དང་། དེ་དང་ཨ་ནི་ཨེམ་ཆི་ལགས་ད་བོད་ཀྱི་གསོ་བ་རིག་པའི་ཐོག་ལ་སློབ་སྦྱོང་གནང་བྱས་དེ་ཐོན་ནས་ཨ་ནི་སྨན་པའི་ཕྱག་ལས་གནང་ནས་རྒྱུན་རིང་པོ་ཞེ་པོ་ཅིག་འདུག་སེ་འགྲོ་ཤག་ད་ག་ནང་བཞིན་ང་ཚོ་ས་གནས་ནིའུ་ཡོག་དང་ནིའུ་ཇར་སི་ཁུལ་དུ་ཡོངས་གྲགས་ལ་ད་སྨན་པ་ཁག་ཁག་བྱས་བྱས་ད་ཉི་མ་ཨེམ་ཆི་ལགས་ཀྱི་སྒྲ་སྒམ་དེ་འདྲའི་མང་པོ་ཅིག་འདུག་སེ་ངས་ཉན་མྱོང་ཡོད། ད་ག་ནང་བཞིན་ངོ་དེབ་ནང་ནས་ཐད་གཏོང་མང་པོ་ཅིག་འཕྲོད་བསྟེན་ཐོག་ལ་འདུག་སེ་བཀའ་སློབ་གནང་གི་འདུག་བ། དེ་སོང་ཙང་ཨེམ་ཆི་ལགས་དེ་སྨན་ཁང་གི་དུས་ཚོད་དེ་ག་དུས་ནས་ག་དུས་བར་དུ་སྒོ་འབྱེད་གནང་གི་ཡོད་ན། ལགས་སོ། འདི་རེད། ད་ལྟ་ང་ཚོའི་དེ་བོད་སྐུ་ཉིད་ཁང་སྒོ་ཕྱེ་ཡ་དེ་གཟའ་ལྷག་པ་དང་ཕུར་བུ་གཉིས་ལ་ཡ་ད་སྒོ་རྒྱག་གི་ཡོད། སྔོན་མ་གཟའ་ལྷག་པ་ལ་སྒོ་རྒྱག་པ། ད་དེང་སང་ཡང་ཁོང་ཚོ་ལས་ཀ་བྱེད་མཁན་ད་དེ་ཚོ་ཏོག་ཙམ་ཁ་སུ་རེད། བདུན་ཕྲག་གཅིག་ལ་ཉི་མ་གཉིས་གུང་སེང་མེད་ན་ཏོག་ཙམ་དཀའ་ངལ་འདུག་དེ་འདང་མ་འདང་བྱས་ནས་ད་ང་ཚོ་གཟའ་ལྷག་པ་དང་ཕུར་བུ་གཉིས་ལ་སྒོ་བརྒྱབ། གཞན་པ་ཆ་ཚང་ང་ཚོའི་གཟའ་འཁོར་གཅིག་ནང་ལ་ཉི་མ་ད་ང་སྒོ་ཕྱེ་གི་ཡོད་རེད། ཞོགས་པའི་ང་ཚོ་ཆུ་ཚོད་10་དང་ཕྱེད་ཀ་ནས་དགོང་དག་ཆུ་ཚོད་7་པ་བར་དུ། ད་དཔེར་ན་སྐུ་མཉེ་བྱེད་མཁན་འདྲ་བོ་དེ་འདྲས་དང་དེ་འདྲས་ཀྱི་བྱེད་མཁན་ཡིན་པ་ཡིན་ན་ཆུ་ཚོད་6་པ་དེ་ཁོང་ཚོ་གི་མཐའ་མའི་གི་ད་ཨ་པོའིན་མེན་ཟེར་གི་རེད་བ། དེ་རེད། ཁ་ཤས་ན་ཆུ་ཚོད་1་གི་སྐུ་མཉེ་དེ་ཉུང་ཤོས་རེད་བ། ཁ་ཤས་ཆུ་ཚོད་1་དང་ཕྱེད་ཀ་བྱེད་ཀྱི་ཡོད་རེད་བ། ཨ་ནི་རྩ་བལྟ་མཁན་ཡིན་ན་ནད་པ་རྩ་བལྟ་མཁན་ཡིན་ན་ཆུ་ཚོད་6་དང་ཕྱེད་ཀའི་གི་རྗེས་ལ་ཨ་ནི་ང་ཚོས་དེ་བཟོ་གི་ཡོད་མ་རེད། ཨ་པོའིན་མེན་ལའང་འོ་དེ་འདྲ་ཞིག་རེད། དེ་དང་ད་ལྟ་སྨན་ཁང་ཡོད་སའི་དེ་ཁ་བྱང་དེ་བ་དེ་གཅིག་གསུང་རོགས་གནང་། ལགས་ལགས་སོ། ཁ་བྱང་དེ་ང་ཚོ་དེ་རེད། 76-11 37th Avenue། ཨ་ནི་སྒང་ལ་ཐོག་ས་གཉིས་པ་ལ་ཡ་སྒོའི་ཨང་གྲངས་དེ་200་ཀླད་1། ཨ་ལེ། ང་ཚོ་ཇེག་སན་ཧའི་ལ་ཡ་37 Avenue ཡོད་རེད་པ། ལམ་ཁ་ཆེ་བ་དེ་37་དང་ཨ་ནི་ལམ་ཁ་ཆུང་བ་ 76་དང་77་གི་བར་དེ་ལ་ད་ད་ལྟ་འདི་ལ་ཡ་ཧི་མ་ལ་ཡའི་རིག་གཞུང་ལྟེ་གནས་ཁང་དང་ཟླ་སྣང་ཐེབས་རྩ་དང་ཟླ་སྣང་ཚོང་ཁང་དང་མང་པོ་ཞིག་འདུག་བ། ཨོ་ད་ག་རང་གི་འཁྲིས་ལ་ཡ་ཁོར་ཡུག་ད་ག་རང་ནང་ལ་ང་ཚོ་ཡོད་རེད་ལགས། ལགས་སོ་ལགས་སོ། ཐུགས་རྗེ་གནང་། ད་དེ་རིང་བཅར་འདྲི་ཞུ་བའི་གོ་སྐབས་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ། ལགས་སོ་ཐུགས་རྗེ་གནང་། ལགས་སོ།